This war must end. དམག་འཁྲུག་དེ་ངེས་པར་དུ་མཇུག་བསྡུ་དགོས་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་བཅའ་ཁྲིམས་དང་རྒྱལ་སྤྱིའི་ཁྲིམས་གཞི་བཟུང་གིས་ཞི་བདེ་གཏན་འབེབས་དགོས་རེད་ཞེས། མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཨན་ཊོ་ནིའོ་གུ་ཏཱ་རེས་ཀྱིས་ཡུ་ཀེ་རེན་དུ་འཚམས་འདྲིའི་སྐབས། ཁ་ས་ཡུ་ཀེ་རེན་གྱི་རྒྱལ་ས་ཀིབ་རུ་ཡུ་ཀེ་རེན་གྱི་སྲིད་འཛིན་བྷ་ལོ་རི་མིར་ཛེ་ལན་སི་ཀི་དང་ལྷན་རྒྱས་ལ་གསར་འགོད་ཚོགས་འདུ་གནང་དུས་གསུངས་བཞག། ཁོང་གིས་གཞན་གསུངས་པར། And to the people of Ukraine, we will not give up. ངས་དེ་ཡུ་ཀེ་རེན་གྱི་མི་མང་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱབ་སྐྱོར་རམ་འདེགས་ཆེ་རུ་ག་འདྲས་བཏང་ཡ་ཡོད་པ་དང་། སྲོག་སྐྱོབ་ཐབས་དང་སྡུག་བསྔལ་ཉུང་དུ་གཏང་ཐབས་དང་། ཞི་བདེའི་ལམ་འཚོལ་ཐབས་ལ་སླེབས་པ་ཡིན། འཛམ་བུ་གླིང་གིས་ཁྱེད་རྣམ་པ་མཐོང་ཐོས། ཁྱེད་རྣམ་པའི་ཆོད་སེམས་དང་དཀའ་ངལ་ཁྱད་དུ་བསད་སྟངས་ལ་ངོ་མཚར་སྐྱེས་ནས་ཡོད་པ་ཡུ་ཀེ་རེན་གྱི་མི་མང་ཚོས་མཁྱེན་པ་ཞིག་ངས་བཟོ་འདོད་ཡོད། ངས་ཨུ་རུ་སུའི་རྒྱལ་ས་མོ་སི་ཀོ་རུ་ལབ་པ་བཞིན། ཨུ་རུ་སུས་ཡུ་ཀེ་རེན་ལ་བཙན་འཛུལ་བྱས་པ་ནི་ཡུ་ཀེ་རེན་གྱི་ས་ཆའི་བདག་དབང་རྡོག་རོལ་བཏང་པ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་བཅའ་ཁྲིམས་རྡོག་རོལ་བཏང་པ་རེད་སོགས་གསུངས་བཞག། མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་གུ་ཏཱ་རེས་ཀྱིས་ཨུ་རུ་སུ་ལ་ཕེབས་ཏེ། ཨུ་རུ་སུའི་སྲིད་འཛིན་པུ་ཏིན་ལ་ཆུ་ཚོད་2་མ་ཟིན་ཙམ་རིང་གི་ངོ་འཕྲད་གྲོས་མོལ་གནང་པའི་རྗེས་སུ། ཡུ་ཀེ་རེན་ལ་ཕེབས་དུས་ཁ་ས་ཡུ་ཀེ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ལ་ཆུ་ཚོད་1་དང་ཕྱེད་ཀ་མ་ཟིན་ཙམ་གྱི་རིང་ཐུག་གནང་ཡོད་པ་རེད་འདུག། དེའི་རྗེས་གསར་འགོད་དང་ཚོགས་འདུ་དེར་ཡུ་ཀེ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་གསུངས་གསལ་ཞིག་ལ། ཡུ་ཀེ་རེན་དུ་ང་ཚོས་མཉམ་འབྲེལ་རྒྱལ་ཚོགས་ཀྱི་བཅའ་ཁྲིམས་སྲུང་སྐྱོབ་བྱེད་བཞིན་ཡོད། ཨུ་རུ་སུས་ཡུ་ཀེ་རེན་ལ་དམག་བརྒྱབ་པ་འདིར་གུ་ཏཱ་རེས་ཀྱིས་ལངས་ཕྱོགས་ཁ་རི་ཁ་ཐུག་གསལ་པོ་གནང་པ་ལ་ངས་རྗེས་སུ་ཡི་རང་ཞུ་གི་ཡོད། ཐུགས་སེམས་བཟང་པོའི་ཐབས་ཤེས་ཁག་ང་ཚོས་གནད་ཆེན་པོ་བརྩི་གི་ཡོད། ཞི་བདེ་ཡོང་ཐབས་ལ་ང་ཚོས་ཐབས་ཤེས་ག་རེ་ཡོད་ནའི་གཏང་དགོས་རེད་སོགས་གསུངས་བཞག། མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེས་ཡུ་ཀེ་རེན་གྱི་རྒྱལ་ས་ཀིབ་ལ་འཚམས་འདྲིའི་སྐབས་ལ་ཀིབ་རུ་ཁ་ཁུ་སིམ་པོ་མ་བྱུང་བ་དང་། གསར་འགོད་དང་ཚོགས་འདུ་དེའི་སྐབས་ལ་ཡང་འབར་གས་གོ་ཡ་ཡོད་པ་དང་། ཨུ་རུ་སུས་མདང་དགོང་ཡུ་ཀེ་རེན་གྱི་རྒྱལ་ས་ཀིབ་ལ་མེ་ཤུགས་འཕུར་མདའ་ཁུ་རུས་མི་སལ་ཞེས་པའི་དྲག་ཏུ་རྒོལ་བ་ཡུ་ཀེ་རེན་གྱི་ཕྱི་སྲིད་བློན་ཆེན་གྱིས་ཊུ་ཝིཊ་གནང་བཞག། སྲིད་འཛིན་ཛེ་ལན་སི་ཀི་གིས་གཞན་གསུངས་གསལ་ཞིག་ལ། ཁོང་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་གུ་ཏཱ་རེས་ཀྱི་བཀའ་མོལ་གྱི་ནང་ལ། ཡུ་ཀེ་རེན་གྱི་གྲུ་ཁ་ཁག་ལ་ཨུ་རུ་སུའི་བཀག་འགོག་མེད་པ་བཟོ་དོན་དང་། དེ་ལྟར་གྱི་ངང་ལ་ཡུ་ཀེ་རེན་གྱིས་འཛམ་བུ་གླིང་ལ་ཨར་ཤོམ་དང་གྲོ་སོགས་པའི་བཟའ་བཅའ་བཏང་ཐུབ་པ་བཟོས་རྗེས། ལྷག་པར་དུ་རྒྱལ་ཁབ་སྐྱོ་བ་ཁག་ཏུ་བཟའ་བཅའི་དཀའ་ངལ་འཕྲད་པ་སངས་ཐབས་གནང་རྒྱུའི་སྐོར་བཀའ་བསྡུར་བྱུང་བ་གསུངས་བཞག། ཨུ་རུ་སུས་རྒོལ་རྡུང་བཏང་སའི་མ་རི་ཕོལ་སོགས་པའི་ཡུ་ཀེ་རེན་གྱི་ས་ཁུལ་ཁག་ནས་ཡུ་ཀེ་རེན་གྱི་ཞི་བའི་མི་མང་ཉེན་གཡོལ་ལ་བཏོན་དོན་དང་། ཨུ་རུ་སུའི་བཙན་རྒོལ་མཚམས་འཇོག་ཡོང་ཐབས་སོགས་ཀྱི་གནད་དོན་མང་པོ་ཞིག་གི་ཐད་ལ་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཡུ་ཀེ་རེན་དང་ཨུ་རུ་སུ་ལ་བཀའ་བསྡུར་ཆེན་པོ་གནང་བཞིན་པ་གུ་ཏཱ་རེས་ཀྱིས་གསུངས་བཞག། ཁོང་གིས་ད་ལན་ཡུ་ཀེ་རེན་གྱི་རྒྱལ་ས་ཀིབ་མ་ཚད་བུ་ཆ་དང་ཨར་པིན། བོ་རོ་ཌེན་ཀ་སོགས་ལ་ཕེབས་ཏེ། ཨུ་རུ་སུའི་དམག་མིས་ཡུ་ཀེ་རེན་གྱི་མི་མང་ཕོན་ཆེན་པོ་དམར་གསོད་དང་སྦས་ས་སོགས་དངོས་སུ་གཟིགས་ཡོད་པ་རེད་འདུག། ཡང་ཨ་མི་རི་ཀས་ཡུ་ཀེ་རེན་ལ་ཞི་དྲག་གཉིས་ཀའི་རོགས་རམ་ད་དུང་གནང་དོན་དང་འབྲེལ་ནས། ཨ་རིས་ཨ་སྒོར་དུང་ཕྱུར་330་སྣོན་པ་བཏང་ཆོག་པའི་བཀའ་འཁྲོལ་ཞིག་ཁ་ས་སྲིད་འཛིན་བྷའི་ཌེན་གྱིས་ཨ་རིའི་གྲོས་ཚོགས་ལ་འབོད་སྐུལ་གནང་སོང་།